ངའི་གི་ཆུ་དེ་འདི་མེག་རོ་རེད་བ། མེག་རོ་ཡིན་དུས་ག་ལ་ང་ཀེ་ལ་དེ་བཞག་ན་ང་ཆུ་དེ་འདི་ལ་ཡག་པོ་ཅིག་རག་གི་མི་འདུག་ར། དེ་བྱས་ནས་ངས་ཀེ་ལ་པུ་ར་གཏུབ་བཞག་ཡིན། དེ་ཀེ་ལ་གཏུབ་ན་ཡང་ཁོ་རང་རང་འཇགས་སྒོ་ནས་སྐྱེ་ཡ། རང་འཇགས་སྒོ་ནས་སྐྱེ་གི་ར། དེ་འགྲོ་སོང་ཐེབས་པ་དེ་རེད་ད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་བཀའ་མོལ་ཞུ་སའི་ས་ཚིགས་འདི་ནི་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པི་ལུགས་བསམ་གཞིས་ཁོངས་གོ་ལ་ཐ་ལའི་གཞིས་གྲོང་དྲུག་པའི་ནང་ལ་ཡོད་པ་ཨ་ཅག་ཆོས་འཛོམས་ལགས་ཀྱི་Evergreen Farmhouse ཞེས་པ་དེ་རེད། ད་འདི་ངས་ཀྱི་མ་ཕིཊ་གཉིས་གཉིས་བྲུས་ནས་ས་ཡ་གི་བར་དུ་ཞིང་ཁ་རྐུབ་བར་དུ་ནང་ནས་ཞིང་ཁ་རྐུབ་བར་དུ་ཡ་གི་བར་དུ་ངས་ཀྱི་ས་གི་བར་ལ་བཏང་བཞག་ད་འདི་ནས་ཀྱི་ངས་ཀྱི་ཡར་པན་བཟོས། ད་རེས་ཉེ་ཆར་འདི་ག་རླུང་འཕྲིན་ཁང་ནས་སྦེ་ལ་ཀུ་པི་གཞིས་ཆགས་ནང་ལ་ཞིང་ལས་ཀྱི་འཚོ་བ་སྐྱེལ་བཞིན་པའི་བོད་པའི་གཞོན་སྐྱེས་གཉིས་ཀྱི་འཚོ་བའི་སྐོར་རྒྱུས་ལོན་ཞུ་བ་ཞིག་རྒྱང་སྲིང་ཞུས་ཡོད་པ་དང་། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་ཨ་ཅག་ཆོས་འཛོམས་ལགས་དང་ཁོང་གིས་Evergreen Farmhouse ནང་ལ་སྟོན་འབྲས་ག་རེ་འདེབས་ལས་གནང་གི་ཡོད་མེད་སོགས་ཀྱི་ཐོག་ལ་རྒྱུས་ལོན་ཞུ་གི་ཡིན། ངའི་མིང་ལ་ཆོས་འཛོམས་ལབ་ཡོད་ར། ཨ་ནི་ང་དང་པོ་དེ་ལ་ཕ་ནས་བོད་ནས་སླེབས་དུས་ག་ལ་ལོ་དྲུག་བདུན་འདྲ་བོ་ཅིག་རེད། ང་ལ་སྤུ་གུ་དང་པོ་སྤུ་གུ་བཞི་ཡོད། ཨ་ནི་བུ་གཉིས་དང་བུ་མོ་གཉིས་ཡོད། ཨ་ནི་ད་བུ་རྒན་པ་དེ་འདྲ་ཟེར་ནས་ངས་ས་ར་སློབ་གྲྭ་ལ་བཏང་བྱས་ནས་ཁོ་རང་ཡ་གའི་བདེ་པོ་མ་བྱུང་བྱས་ནས་འདྲ་ཟེར་ནས་ད་བསྡད་མ་སོང་ར། 2003་ལ་གྲོངས་སོང་། ད་ཡིན་ད་བུ་གཅིག་དང་བུ་མོ་གཉིས་ཡོད། བུ་མོ་གཅིག་དེ་ཧུན་སུར་གཞིས་ཆགས་ལ་མནའ་མ་སྤྲད་བཞག་ཡོད། བུ་མོ་གཅིག་ཕྱི་རྒྱལ་ལ་ཡོད་ར། ད་བུ་དེ་ཡིན་ན་ང་རང་མཉམ་དུ་ལ་ཡོད། ཨ་ནི་ཆང་ས་བརྒྱབ་བྱས་ནས་སྤུ་གུ་གཅིག་སྐྱེས་ཡོད། རྩ་བའི་ཨ་ཅག་ཆོས་འཛོམས་ལགས་ནི་1960་རེ་གྲངས་ནང་ལ་དགུང་ལོ་6་ཙམ་ཡིན་པའི་སྐབས་སུ་རང་ཉིད་ཀྱི་ནང་མི་དང་ལྷན་དུ་རྒྱ་གར་འབྲས་ལྗོངས་མངའ་སྡེའི་འཕགས་བོད་གཉིས་ཀྱི་ས་མཚམས་ན་ཐུ་ལ་བརྒྱུད་བོད་ནས་རྒྱ་གར་ནང་ལ་བཙན་བྱོལ་དུ་ཕེབས་པ་ཞིག་ཡིན་པ་དང་། ཁོང་ནང་མི་རྣམ་པ་བཙན་བྱོལ་དུ་ཕེབས་པའི་སྐབས་སུ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་དང་གྲོང་ཁྱེར་སི་ལི་གུ་རི་ས་གནས་བཙོན་ཁང་སོ་སོའི་ནང་ལ་དུས་ཡུན་གང་འཚམ་ཞིག་ལྷག་ཡོད་པ་དང་། དེ་ནས་རིམ་པས་ལྷོ་ཕྱོགས་སྦེ་ལ་ཀོ་པི་གཞིས་ཆགས་སུ་འབྱོར་ཏེ་ས་གནས་ཀྱི་གཏན་ཉིན་སློབ་གྲྭ་དང་མ་སུ་རི་གཏན་སློབ་གཉིས་སུ་འཛིན་རིམ་11་བར་དུ་སློབ་སྦྱོང་གནང་པའི་རྗེས་དྭང་ཞབས་དམག་སྒར་དུ་ཞུགས་འདུག། ཕ་ནས་བོད་ནས་སླེབས་དུས་ག་ལ་ལོ་དྲུག་བདུན་འདྲ་བོ་ཅིག་རེད། ཨ་ནི་དེའི་རྗེས་ལ་དེ་CST་སྦེ་ལ་ཀོ་པི་ལ་ཨ་ནི་འཛིན་གྲྭ་དང་པོ་ནས་ཀྱི་དགུ་པ་བར་དུ་འཛིན་གྲྭ་CST་སྦེ་ལ་ཀོ་པི་བསྡད་ཡིན། ཨ་ནི་10་པ་11་དེ་ང་མ་སུ་རི་སློབ་གྲྭ་འགྲོ་ཡིན། ཨ་ནི་དེའི་གི་རྗེས་ལ་ང་དམག་མི་ལ་ལོ་གསུམ་དང་ཕྱེད་ཀ་ཙམ་དམག་མི་ལ་བསྡད་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་ཆང་ས་བརྒྱབ་བྱས་ནས་མར་སྦེ་ལ་ཀོ་པི་ལ་མར་རང་འཇགས་སླེབས་ཡིན། དེ་དུས་ཨ་ཅག་མཉམ་དུ་ནང་མི་ག་ཚོད་ཙམ། དེ་དུས་ག་ལ་ངའི་པཱ་ལགས་དང་པཱ་ལགས་ལ་སྐྱེ་དམན་གཉིས་ཡོད་རེད་བ། དེ་བྱས་ཨ་ནི་ངེད་ཀྱི་ཨ་ཅག་ཡོད་རེད། ཨ་ནི་ངེད་ཀྱི་ངེད་ཀྱི་སྤུན་ཀྱག་བུ་ཆུང་བ་ཅིག་ཡོད། དེ་གས་དེ་རེད་ང་ཚོ། ང་ཚོ་བོད་ནས་ཚུར་ཡོང་དུས་ག་ལ་དེ་ནས་ཀྱི་སྒང་ཏོག་བརྒྱུད་ནས་ཀྱི་སླེབས་ཡིན་པ། ང་ཚོ་ད་1963་དེ་འདྲ་མར་སླེབས་ཀྱི་རེད་བ། དེ་བྱས་ནས་ཨ་ནི་ཡ་གི་ལ་གང་ས་དེ་གི་སྒང་ཏོག་གི་བཙོན་ཁང་ནང་ལ་མང་པོ་བླུགས་སོང་ར། ངའི་པ་ཕ་ལ་དྲི་བ་མང་པོ་བཏང་བྱས་ནས་ཀྱི་འདྲ་མང་པོ་རྡུང་འདྲ་བྱས་སོང་བ། དེའི་རྗེས་ལ་མར་སྒང་ཏོག་ནས་ཀྱི་མར་འདྲ་ནས་ཤི་ལི་གུ་རི་བཙོན་ཁང་ནང་ལ་ཟླ་བ་9་བསྡད། དེའི་རྗེས་ལ་ཨ་ནི་མར་སྦེ་ལ་ཀོ་པི་ལ་བཏང་སོང་། བཙོན་ཁང་ནང་ག་ཚོད་ལྷག་རེད། བཙོན་ཁང་ནང་ལ་གང་ཡིན་ཟེར་ན་ད་ང་ཚོ་ད་རྒྱ་མི་གསོད་པ་རེད་བསམ་མེད་འགྲོ། ཨེ་འདྲས་འདྲ་བོ་ཞིག་བསམ་ཡིན་གྱི་རེད་བསམ་གྱི་འདུག་ར། ཨེ་འདྲས་བྱས་ནས་ཨ་ནི་ང་ཚོ་བཙོན་ཁང་ནང་ལ་མི་མང་པོ་ཡོད་རེད། ང་ཚོ་གཅིག་པོ་མ་རེད། ང་ཚོ་བོད་པ་མང་པོ་ཡོད་རེད། ཨ་ནི་ཡ་གི་བཙོན་ཁང་ནང་ལ་བླུགས། དེ་ནས་ཡ་གི་ཟླ་བ་9་དེ་ཟླ་བ་9་ནས་ཨ་ནི་ང་ཚོ་སྦེ་ལ་ཀོ་པི་ལ་མར་པུ་ལིས་དེ་མཉམ་དུ་བཏང་སོང་། དེ་ལ་ཕེབས་པ་དང་གོ་ལ་ཐ་ལ་ཀེམ་རང་ལ་རེད། ཨ་ནི་དེ་ནས་ཀྱི་ང་ཚོ་གོ་ལ་ཐ་ལ་ལ་བཞག་སོང་། དེ་དུས་ག་ལ་ཞིང་ཁ་དེ་ཚོ་པུ་ར་བགོ་བཤའ་རྒྱབ་རྒྱུ་རེད་ཤག། ད་ཆ་ཨ་ཅག་ཆོས་འཛོམས་ལགས་རང་ཉིད་ཀྱི་ནང་མི་རྣམས་ལ་ཡོད་པའི་གཞིས་ཆགས་ཀྱི་མ་ཞིང་ཨེ་ཀར་5་ཙམ་ཡོད་པ་དེ་དག་དེང་དུས་ཀྱི་བསམ་བློ་དང་མཐུན་པའི་ཕྱིའི་བཀོལ་སྤྱོད་དང་རྫས་ལུད་མེད་པའི་སྲོལ་རྒྱུན་གྱི་ལམ་ལུགས་ལྡན་པའི་Evergreen Farmhouse ཞེས་པའི་ཞིང་ལས་ས་ཁུལ་དུ་བསྒྱུར་ཏེ་སྟོན་འབྲས་མི་འདྲ་བ་ཁག་ཅིག་འདེབས་ལས་གནང་བཞིན་ཡོད་པ་དང་། སྟོན་འབྲས་ཁོངས་ནས་གཙོ་བོ་ཞིག་ནི་གོ་ཡུའི་སྡོང་པོའམ་ཡོངས་གྲགས་སུ་སུ་པ་རིའི་སྡོང་པོ་ཆགས་ཀྱི་འདུག་ལ། སུ་པ་རིའི་སྡོང་པོ་མང་དག་ཞིག་འདེབས་ལས་གནང་པའི་ནང་ནས་སྡོང་པོ་1200་ཙམ་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཕྱོགས་གཞིས་ཆགས་ཁག་ལ་རོགས་རམ་གནང་པའི་ཆ་ཤས་ཤིག་ཡིན་པ་རེད་འདུག། ངའི་ཁྱོ་ག་ནས་རྩིས་པའི་གི་ལས་ཀ་བྱེད་ཀྱི་ཡོད་རེད། ལས་ཀ་ཡོང་ཡ་ཡོད་མ་རེད། ང་འདྲ་བོ་བྱས་ན་ཉམས་མྱོང་རྩ་བ་ཉིད་ནས་མེད་ཞིང་ཁའི་སྒང་ལ་རེད་བ། ཆུང་དུས་ནས་ཕ་མས་ཀྱིས་བྱས་བཞག་རྒྱུ་རེད། ང་རང་ཨེ་འདྲ་སློབ་གྲྭ་འདྲ་བོ་འགྲོ། ཨེ་ནས་དམག་མི་ལ་འགྲོ། ཨེ་འདྲ་བྱས་བྱས་ནས་ཉམས་མྱོང་གཅིག་ཀྱང་མེད། དེའི་རྗེས་ལ་ང་མར་སླེབས་བྱས་ནས་ངའི་ཁྱོ་གའི་གི་ཨེ་ནི་རྩིས་པའི་གི་རོགས་པ་བྱས་ཡིན་ལ། རྩིས་པའི་རོགས་པ་བྱས་ནས་ང་ལོ་རྒྱུན་རིང་པོ་བསྡད་ཡིན། དེའི་རྗེས་ལ་ད་ལོ་ཡར་ཚུར་སླེབས་སླེབས་སླེབས་བྱས་ནས་ད་ང་གཉིས་གཉིས་ཅིག་ཞིང་ཁ་དེ་ལ་ཅིག་བལྟས་ཚོ་ཅིག་ཅིག་མ་བྱས་ན་རྒྱ་གར་ལ་སྤྲད་ན་སྤྲད་ཆོག་གི་མི་འདུག། དེའི་བྱས་ནས་ང་གཉིས་ཤིང་ཅིག་བཏབ་ཡིན་པ། ཤིང་བེའུ་ལང་གི་དེ་བཏབ་ཡིན་དེ། བེའུ་ལང་ཀའི་དེ་བཏབ་ཡིན་ར། དེ་བཏབ་ནས་ཀྱི་འབྲས་བུ་ཞེ་དྲག་གང་བྱུང་མ་སོང་། གང་ཡིན་ཟེར་ན། ཤིང་དེ་སྤྱིར་བཏང་ད་སྦོམ་པོ་དང་ཡག་པོ་ཆགས་ཀྱི་འདུག་དེ་ཡིན་ནའི་གི་ཞིང་ཁ་དེ་འཕྲོ་བརླག་ཞེ་པོ་འགྲོ་གི་འདུག་ར། གང་ཡིན་ཟེར་ན་ལོ་རྒྱུན་རིང་པོ་ཞིག་བཞག་དགོས་དུས་ག་ལ་ཆོས་སུ་མཐོང་གི་མི་འདུག་ར། ཨ་ནི་ངས་དེ་ལོ་དྲུག་བདུན་འདྲ་པོ་ཅིག་ལ་ཨ་ནི་ངས་གི་ཤིང་དེ་བཙོངས་ཡིན། ཤིང་བཙོངས་ནས་གི་ད་ང་གཉིས་གཉིས་ད་སུ་པ་རི་བཏབ་དགོས། སུ་པ་རི་དེ་ལས་ཡག་ག་ཅིག་མི་འདུག་ཟེར་ལབ་ནས་ང་གཉིས་སུ་པ་རི་བཏབ་ཡིན་པ། ད་སུ་པ་རི་དེ་བཏབ་དུས་ག་ལ་ཨེ་ཀར་2ཀྱི་སུ་པ་རི་ཅིག་ང་ཚོར་བོད་གཞུང་གིས་གནང་སོང་། དེ་དང་དེ་ལ་འགྲོ་སོང་སྒོར་མོ་13000ཙམ་འདྲ་བོ་ཅིག་རག་སོང་། བོད་གཞུང་གི་ཨེ་ཀར་2ཀྱི་རྩིས་གཞི་སུ་པ་རི་1200ཙམ་ང་ཚོ་ལ་རག་སོང་ར། དེ་གི་སུ་པ་རི་དེ་བཏབ། ད་སུ་པ་རི་སྤྱིར་བཏང་བཏབ་ཡས་ལ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་རེད། ཟླ་བ་བར་ཁ་གི་བཏབ་ཐུབ་ཀྱི་མི་འདུག་ར། དེ་ཚོ་ལ་ཏོག་ཙམ་ཅིག་ད་དེ་དགོས་ར། ད་གང་ལབ་དགོས་རེད། ཉམས་མྱོང་། ཨ་ནི་དེ་ལ་བར་ཐང་བར་འགྱངས་ག་ཚོད་བཞག་དགོས་ཀྱི་ཡོད་མེད། འོ་དེ་ཚོ་གཅིག་གིས་ཧ་གོ་གི་མི་འདུག་ར། ད་རྒྱ་གར་དེ་ཚོ་ལ་སྐད་ཆ་དྲིས་ནའི་རེད། སུ་ལ་སྐད་ཆ་དྲིས་ན་བོད་པ་ཏོག་ཙམ་ཧ་གོ་མཁན་དེ་ཚོ་སྐད་ཆ་དྲིས་ནའི་རེད། ག་པར་དྲིས་པ་ཡིན་ནའི་གི་གཅིག་ཁ་ཤས་ཤིག་ནི་ཕིཊ་5་5ལ་བཏབ་ལབ་ཀྱི་འདུག་ཁ་ཤས་ནི་དྲུག་བདུན་ལ་བཏབ་ལབ་ཀྱི་འདུག་ཁ་ཤས་ནི་བརྒྱད་དགུ་ལ་བཏབ་ལབ་ཀྱི་འདུག་ར། འདྲ་མ་འདྲ་བཤད་ཀྱི་འདུག་ར། བྱས་བྱས་ལ་ད་ག་པར་ལ་གི་ཆ་མ་བཞག་ནས་ང་གཉིས་ཕིཊ་9་9ལ་བཏབ་ཡིན་པ། ད་གཞུག་ལ་ད་ཡུ་ཊུབ་དེ་ཚོ་ལ་ལྟ་དུས་ག་ལ་རྗེས་ལ་བཏབ་ཚར་ནས་གཅིག་ལྟ་དུས་ག་ལ་ཨ་ནི་ད་ཕིཊ་9་9ལ་བཏབ་ན་ཏག་ཏག་རེད་ཤག་ཟེར་ནས་ཁོང་ཚོས་ལབ་གི་འདུག་ར། ཨེ་འདྲ་ཟེར་ནས་འོ་འདི་འདྲ་ཅིག་བྱས་ནས་ཨ་ནི་ང་གཉིས་དེ་གའི་དེ་སུ་པ་རི་དེ་གའི་ཨེ་ཀར་4ནང་ལ་སུ་པ་རི་བཏབ་ཡོད། ཨེ་ཀར་ཕྱེད་ཀ་ཙམ་འདྲ་བོ་ཅིག་འབྲས་ཤིང་ཡོད། ཨ་ནི་ཨེ་ཀར་ཕྱེད་ཀ་ཙམ་འདྲ་བོ་ཅིག་གར་ཌེན་ལ་བཞག་བཞག་ཡོད། མེ་ཏོག་བཏབ་ས་དང་ནང་གི་ཁོར་ཡུག་དེ་ཚོ་ཡག་པོ་ཡོང་ཡའི་ཆེད་དུ་ཨ་ནི་དེ་གའི་འདི་ཨེ་ཀར་5ཡོད། ད་ཨ་ཅག་ཅིག་དེ་ལས་ཀ་དེ་ཚོ་ཚང་མ་རྫས་དེ་འདྲས་ཁྱོན་ནས་བེད་སྤྱོད་གནང་གི་མེད་ས་རེད། ང་ཚོའི་ཞིང་ཁ་དེ་གི་ད་དེ་གི་ནང་ལོགས་ལ་རྒྱུན་ནས་རྫས་ལུད་རྩ་བ་ཉིད་ནས་རྒྱག་གི་མེད། ད་དེའི་ནང་ལ་ལུད་ག་རེ་རྒྱག་གི་ཡོད་ཟེར་ན་ལུད་དེ་ཌོག་ཊར་སོ་ཡིལ་ལབ་མཁན་ཅིག་ཡོད་རེད། ཅིག་ཆུ་ལ་སྤྲད་ནས་རྒྱག་ཡས་ཅིག་ཡོད་རེད། ལི་ཊར་གང་གང་རྒྱག་ཡས་ཅིག་ཡོད་རེད། དེ་ལོ་གཅིག་གི་ནང་ལ་ཐེངས་མ་གཉིས་རྒྱག་གི་ཡོད། ཨ་ནི་བ་ཕྱུགས་ལུད། བ་ཕྱུགས་ལུད་དང་ཌོག་ཊར་སོ་ཡིལ་དེ་གས་དེ་མ་གཞི་ང་རྩ་བ་ཉིད་ནས་རྫས་ལུད་ཅིག་རྒྱག་གི་མེད་ལ། ལགས་སོ། དེ་གསུང་དུས་ཨ་ཅག་ལགས་ད་ལྟ་ཕལ་ཆེར་ཨེ་ཀར་5འདུག་ཆ་ཚང་སྲོལ་རྒྱུན་རང་ཆགས་བསྡད་ཀྱི་འདུག་ར། རེད་རེད་ལ། ཨ་ཅག་ད་ལྟ་འདི་རྫས་ལུད་མ་རྒྱག་ཡ་འདི་གནད་འགག་འདྲ་བོ་ག་རེ་ཟེར་རེད། སྤྱིར་བཏང་རང་ངས་ཀྱི་ང་འདི་རྫས་ལུད་མ་རྒྱག་ཡ་འདི་གང་ཡ་གང་རེད་ཟེར་ན། ངས་ཀྱི་ཁྱོ་ག་འདྲ་ཡུ་ཊུབ་ནང་ལོགས་ལ་དེ་ཚོ་ནང་ལ་ག་རེ་ག་རེ་རྒྱག་གི་ཡོད་མེད་གང་བྱེད་ཀྱི་ཡོད་མེད་ཚང་མ་ལྟ་བསྡད་ཀྱི་རེད་ར། ཡུ་ཊུབ་ནང་ལ་ལྟ་དུས་ག་ལ་ད་འདི་ལ་རྫས་ལུད་བརྒྱབ་པ་ཡིན་ན་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་རྫས་ལུད་མ་བརྒྱབ་ན་ཡག་པོ་ཡོང་གི་ཡོད་པ་དེ་ཚང་མ་ཁོ་རང་གིས་ལྟ་བྱས་ནས་ཀྱི་ཁོ་རང་ང་ཚོ་ལ་ལབ་བྱས་ནས་ཨ་ནི་ང་ཚོ་རྫས་ལུད་མ་བརྒྱབ་ཡོད་མ་རེད། ད་བ་ཕྱུགས་ལུད་དང་ཌོག་ཊར་སོ་ཡིལ་ལབ་མཁན་ཅིག་ཡོད་རེད་ར། ཆུ་ནང་ལ་སྤྲད་ནས་ཀྱི་ལི་ཊར་གང་གང་གང་བླུགས་ཡས་དེ་ང་ལོ་ལ་ཐེངས་མ་གཉིས་རྒྱག་གི་ཡོད། བ་ཕྱུགས་བ་ལུད་ཐེངས་མ་གཉིས་རྒྱག་གི་ཡོད་ལོ་ལ། སྤྱིར་བཏང་དེ་སྐད་ཙམ་རྒྱབ་དགོས་ཀྱི་ཡོད་ས་མ་རེད་ར། ཡིན་ན་ཀྱང་ངས་ཞིང་ཁ་དེ་ད་ཏོག་ཙམ་བྱེ་མ་འདྲེས་རྒྱུ་འདྲ་པོ་ཞིང་ཁ་རེད་ར། དེ་བྱས་ནས་ཨ་ནི་ས་ཡག་པོ་མེད་ཙང་ང་དེ་དེ་གས་ཙམ་མ་བརྒྱབ་ན་ངས་ང་ལ་དེ་འདྲའི་སྟོན་ཐོག་དེ་གས་ཙམ་རག་ས་མ་རེད་བསམ་ནས་ངས་དེ་འདྲའི་བརྒྱབ་བསྡད་ཀྱི་ཡོད་བ། སུ་པ་རི་དེ་ཚོ་ད་ལྟ་ཅིག་སྟོན་ཐོག་ཐོན་ཚར་བས་ད་ལྟ་ཐེངས་མ་དང་པོ་རེད་པས། ད་དང་པོ་དང་རྐྱང་རེད། གང་ཡིན་ཟེར་ན་ད་ང་དེ་བཏབ་ནས་ཀྱི་ལོ་གཉིས་ལྷག་ཙམ་ཞིག་འགྲོ་ཡོད་མ་རེད། སྤྱིར་བཏང་སུ་པ་རི་དེ་ཚོ་གི་དུས་ཚོད་འདྲ་པོ་དེ་ལོ་ལྔ་དྲུག་དེ་འདི་བར་ལ་མེ་ཏོག་བཏགས་ཡ་འགོ་བཙུགས་ཀྱི་འདུག་ཨ། མེ་ཏོག་ད་ལོ་བཞི་ཡག་པོ་ཡོད་ན་ལོ་བཞི་ལྔ་དེ་འདྲའི་བར་ལ་ཨ་ནི་མེ་ཏོག་དང་པོ་དེ་སྐྱེས་དེ་འགོ་བཙུགས་པ་རེད། མེ་ཏོག་དང་པོ་དེ་སྐྱེས་ཚར་སོང་ན་ཨ་ནི་མེ་ཏོག་ལོ་དང་པོ་གི་མེ་ཏོག་དེ་སྐྱེས་ན་ཀྱང་སུ་པ་རི་ཧ་ལམ་རག་གི་ཡོད་ས་མ་རེད། ཚང་མ་མེ་ཏོག་པར་གཡུག་གཡུག་འགྲོ་གི་ཡོད་ས་རེད། དེ་ནས་ལོ་དྲུག་པ་བདུན་པ་དེ་ཚོ་ལ་ལག་པ་རག་གི་ཡོད་རེད། ད་དེ་ངས་དེ་2020ལ་བཏབ་ཡིན་ར། 2020ལ་དང་པོ་སུ་པ་རི་བཏབ། སུ་པ་རི་གི་པ་ར་པ་ར་པ་ར་ལ་ཨ་ནི་ངས་ཀྱི་ཀེ་ལ་བཏབ་ཡིན། ཀེ་ལ་དེ་G9ལབ་མཁན་དེ་རེད། སྤྱིར་བཏང་ད་ང་ཚོ་ལ་སློབ་སྟོན་བྱེད་མཁན་ཡག་པོ་མེད་པ་སོང་ཙང་ཨ་ནི་དངོས་གནས་བྱས་ན་ཀེ་ལ་དེ་མ་བཏབ་ན་འགྲིག་གི་ཡོད་ས་རེད་ར། སུ་པ་རི་གཅིག་པོ་བཏབ་བཞག་ན་ཀྱང་འགྲིག་གི་ཡོད་ས་རེད། གང་ཡིན་ཟེར་ན་ད་ཀེ་ལ་དེ་བཏབ་པ་ཡིན་ན་ཡང་དཀའ་ངལ་ག་རེ་འདུག་ཟེར་ན་ད་ཡང་ཀེ་ལ་དེ་ཆ་ཚང་གཅིག་བཀོག་བསྡད་དགོས་ར། དེ་འགྲོ་སོང་ཐེབས་པ་རེད་ཞེ་པོ་ར། ང་ཚོ་སློབ་སྟོན་བྱེད་མཁན་མེད་ཙང་ནི་དཔེ་དཀའ་ངལ་འཕྲད་ཀྱི་འདུག་དེ་ཚོ། གཞིས་ཆགས་ལ་དེ་སོ་ནམ་སློབ་སྟོན་པ་ཅིག་ལས་བྱེད་ཅིག་ཡོད་འདུག་ཨ། ཡོད་རེད་ར། ཡིན་ན་ཀྱང་སྤྱིར་བཏང་ང་ཚོ་དེ་ནས་ཡང་ལ་ཞིང་ཁ་ལ་ད་ཕེབས་མྱོང་ཡོད་ཀྱི་མ་རེད་བསམ་གི། དེ་འདྲ་ད་དེའི་སྔོན་གྱི་ཡང་ཅིག་སློབ་སྟོན་པ་གནང་མཁན་ཅིག་ཡོད་རེད། ཡང་ཅིག་ཚེ་རིང་ཚེ་རིང་ལབ་མཁན་ཅིག་ཁོ་རང་ཡིན་ན་ད་ང་ཚོ་ཞིང་ཁ་ཚོ་མཐོང་ཡོད་རེད། ཁོ་རང་ཚོ་ཕེབས་བྱེད་ཀྱི་འདུག་ར། ད་འདི་ནང་ལོགས་ལ་དཔེར་ན་ཐང་ཆེན་སུ་པ་རི་འདི་གཅིག་གསུངས་སོང་། འདི་སྔོན་ལ་ཨ་ཅག་ཁྱེད་ཚོས་ཀྱི་སྟོན་ཐོག་འདྲ་བོ་ག་རེ་ག་རེ་བཏབ་ཡོད་རེད། ད་ལྟ་འདི་བ་འདི་བ་ནས་ཡིན་ན་ཡང་ཀོ་ཧྥི་འདྲ་བོ་དེ་འདྲ། འདི་སྔོན་ནས་སུ་པ་རི་མ་བཏབ་སྔོན་ནས་ཀྱི་ངས་ཤིང་འདི་གི་ནང་ལོགས་ལ་ད་ངས་ཀྱི་ཨེ་ཀར་1མན་ཙམ་ཅིག་གི་རྩིས་འདྲ་པོ་ཅིག་ངས་ཀོ་ཧྥི་བཏབ་ཡིན་པ། ཀོ་ཧྥི་དང་དེ་སྨན་སྣ་ཡར་ཁྲིད་འགྲོ་ཡ་ཅིག་འདི་བཏབ་ཡིན་ར། ད་དེ་ཆར་པ་དེ་ཚོ་ཆེ་དྲགས་བྱས་ནས་ཀྱི་ཨ་ནི་ང་ཚོའི་ས་དེ་གི་ས་ཤུགས་དེ་གི་འགྲིག་གི་ཡོད་ས་མ་རེད། ཏོག་ཙམ་ར། འདི་བྱས་ནས་མང་པོ་ཅིག་འཕྲོ་བརླག་འགྲོ་སོང་། ད་སྤྱིར་བཏང་ངེད་ཀྱི་ཤིང་སྡོང་འདིའི་ནང་ལོགས་ལ་ཚང་ཚང་ལ་ཨ་ནི་སྨན་སྣ་ཁྲིད་བསྡད་ཡོད་རེད་བ། སྨན་སྣ་ཚང་མ་འཕྲོ་བརླག་འགྲོ་སོང་ཆར་པ་ཆེ་དྲགས་ནས། ཨ་ནི་ཀོ་པི་ཏོག་ཙམ་ཡོད་རེད་བ། ཀོ་པི་དེ་ཚོ་གི་བ་དེ་ནས་མར་ལ་ད་དེ་གི་མཚོ་དེ་གི་ཆུ་དེ་མར་ཨེ་འདྲ་སེ་མར་ལུད་ཡོང་གི་ཡོད་ས་རེད། དེ་བྱས་ནས་ཨ་ནི་ཚང་མ་ཀོ་པི་ཚང་མ་འཕྲོ་བརླག་འགྲོ་སོང་། ད་དེ་ནས་དེའི་སྒང་དེ་ནས་ཏོག་ཙམ་མ་ཞིག་ཀོ་པི་མེད། ཀོ་པི་དེ་ཚོ་ཨ་ཅག་ལགས་ག་རེ་ཆེད་དུ་རེད། ཅན་ཚོང་རང་གི་ཆེད་དུ་བཏབ་ཀྱི་ཡོད་རེད། ད་ཚོང་རང་ཆེད་དུ་རེད་མ་གཏོགས་ཅིག་ང་ཚོ་ཀོ་པི་ནང་ལོགས་ལ་ཀོ་པི་གི་བཟོས་བྱས་ནས་ཇ་བཏུང་བྱས་དེ་འདྲའི་ད་མཐུན་རྐྱེན་ཁོ་རང་ཡོད་མ་རེད་བ། འོ་ལགས། ལགས་སོ། ཨ་ཅག་ད་ལྟ་ཀེ་ལ་ཅིག་གསུངས་སོང་9། G9། G9་ཟེར་དེ་ནམ་རྒྱུན་ངང་ལག་དང་མ་འདྲ་ག་རེ་ཡོད་རེད། མ་འདྲ་ཡོད་མ་རེད། ང་ནམ་རྒྱུན་ཀེ་ལ་ང་རང་ཚོ་ཀེ་ལ་དེའི་ནང་ལ་ཁག་མང་པོ་འདུག་ཀེ་ལ་ལ་ཅི་ཤི་ད་ང་ཀེ་ལ་ཚང་མ་ད་ང་འགྲེལ་བཤད་རྒྱབ་ཤེས་མེད་རོ། ཨ་ནི་G9་ལབ་མཁན་དེ་ང་ཚོ་ནམ་རྒྱུན་ཁྲོམ་ནང་ལ་ཉོས་བསྡད་མཁན་གྱི་ཀེ་ལ་ཆེ་ཞིག་འདུག་འོ་འདི་རེད། སྐབས་དེའི་བཀའ་མོལ་ཁྲོད་ཨ་ཅག་ཆོས་འཛོམས་ལགས་ནས་དེ་སྔ་ང་ཚོའི་ཕ་མ་རྣམས་བཙན་བྱོལ་ནང་གི་གཞིས་ཆགས་ཁག་ཏུ་ཐོག་མར་འབྱོར་ཏེ་ཞིང་ལས་ཀྱི་འཚོ་བ་སྐྱེལ་སྐབས་ཁྱིམ་མཚེས་དང་གཞིས་མི་ཕན་ཚུན་ལས་མི་འགྲོ་རེས་སོགས་གནང་སྲོལ་ཡོད་པ་དེ་ནི་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་ཞུ་གི་འདུག་ལ། དེང་སང་གཞིས་ཆགས་ནང་ལ་གཞོན་སྐྱེས་ཞིང་ལས་ནང་ནས་ཞུགས་མཁན་དེ་ཙམ་མེད་པའི་དབང་གིས་ཞིང་ལས་མང་དག་ཞིག་ཕྱི་མི་ཉིན་གླར་གཡར་ཏེ་ལས་དགོས་པའི་གནས་སྟངས་ཆགས་པ་འདི་ནི་འགྲོ་སོང་གི་ཆ་ནས་ཆེན་པོ་ཆགས་ཡོད་པ་གསུངས་བྱུང་། ད་ང་ནི་ལས་ཀ་བྱེད་ཐུབ་མ་རེད་ར། ངས་ཀྱི་ད་ལས་ཀ་བྱེད་ཐུབ་མ་རེད། ཡིན་ན་ངའི་བུ་ཡོད་ར། བུ་ད་པཱ་ལགས་ཀྱི་རོགས་པ་བྱེད་ཀྱི་ཡོད་ར། ཨ་ནི་མཚམས་མཚམས་ལ་ཁོ་རང་རྟག་པར་ད་རྩིས་ཀྱི་ལས་ཀ་བྱེད་ཀྱི་མ་རེད། ཨ་ནི་ཡང་ཞིང་ཁའི་གི་རོགས་པ་བྱེད་ཀྱི་རེད། ཞིང་ཁའི་དེ་མ་ག་རེ་བྱེད་དགོས་ན་བྱེད་རོགས་པ་བྱེད་ཀྱི་རེད། མང་ཆེ་ཚང་མ་ང་རྒྱ་གར་ལ་ཚང་མ་རྒྱ་གར་ལ་འདི་ཟེར་ནས་ཀུ་ལི་ལས་བྱེད་ནས། བྱེད་ཀྱི་ཡོད་རེད། མི་ལ་ལས་བྱེད་ནས་ཀྱི་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ཅག་ལགས་ད་ལྟ་ཨ་ཅག་ལགས་ཀྱིས་འདི་གང་ཟག་སྲོལ་རྒྱུན་རང་རྫས་སྦྱོར་རྫས་མེད་པའི་ཐོག་ནས་བཏབ་གནང་གི་འདུག་རེད། དཔེར་ན། ཐོག་མ་66་ནས་དེ་གཞིས་ཆགས་ལ་ཕེབས་ཚར་སྐབས་ལ་ཨ་ཅག་ལགས་ཀྱི་ཕ་མ་ཁོང་ཚོས་ཀྱི་ཞིང་ཁ་བཏབ་སྟངས་དང་ད་ལྟ་བར་ལ་ཡང་ཁྱད་པར་ག་ཚོད་ཕྱིན་འདུག་སྔོན་མ་གི་ཞིང་ཁ་བཏབ་སྟངས་དང་དེ་འདྲའི་བར་ལ་སྔོན་མ་དང་མང་ཆེ་པུ་ར་རྨ་གི་མན་ཇ་མ་ཞིག་ཡོད་མ་རེད་བ། རྨ་གི་མན་ཇ་མ་འདི་དེ་འདྲའི་གི་ད། གཅིག་དམིགས་ཡུལ་ལ་ཡོད་མ་རེད། དེ་འདྲའི་ད་བཏབ་ཡ་དེ་འདྲའི་འོ་ཤིང་བཏབ་ཡ། ཨ་ནི་སུ་པ་རི་བཏབ་ཡ་ལབ་མཁན་དེ་དམིགས་ཡུལ་ཁོ་རང་ཡོད་མ་རེད། དེའི་སྐབས་ལ་ད་ཨ་ནི་སྤྱིར་བཏང་ཆུ་དེ་ཚོ་ག་ཡོད་མ་རེད། ཆུ་དང་གློག་དེ་ཚོ་ག་བ་ཡོད་རེད། ང་སྔོན་མ་ནས་ང་དེ་ཞིང་ཁ་དེ་ག་རང་ལ་ངས་ལོ་མང་པོ་ང་དེ་བསྡད་ཚར་རེད། ང་འཛིན་གྲྭ་9་པ་བར་དུ་ངས་ཀྱི་དེ་ནས་ཀྱི་སློབ་གྲྭ་དེ་ནས་འགྲོ་རེད་ཆ་རེད། སེ་འབྲས་སློབ་གྲྭ་ལ། དེའི་སྐབས་ལ་ད་ཁྱད་པར་ཞེ་པོ་རེད། ད་དེ་འདྲ་ད་སྔོན་མ་ད་དེ་འདྲ་གི་བར་ལ་འོ། སྔོན་མ་ད་སྤྱིར་བཏང་ཅིག་ཀུ་ལི་ལས་ཀ་དེ་ཚོ་གི་ཞིང་ཁའི་དེ་ཚོ་གི་གོང་ཁེ་པོ་བྱས་རོ། ཞེ་དྲག་སྤྲད་དགོས་ཡ་ཡོད་མ་རེད། པེ་ཤག་དེ་ཚོ་མང་པོ་སྤྲད་དགོས་མ་རེད། སྒོར་མོ་100་ཙམ་200་ཙམ་མ་ཞིག་སྤྲད་དགོས་ཀྱི། 200་སྤྲད་དགོས་ཀྱི་མ་རེད། ད་དེ་འདྲ་འདྲ་བོ་བྱས་ན་ད་ན་ག་ཚོད་སྤྲད་དགོས་རེད། ད་ན་ཉི་མ་ལ་ཉིན་ལ་སྒོར་མོ་500། ཡང་ཁ་ལག་ཞོ་ཏོག་ཞོགས་ཀས་ཉིན་གུང་། ཨ་ནི་བཏུང་ཡག་ཨ་རག་ཨེ་འདྲ་སྤྲད་དགོས་འདུག་ཨ། འགྲོ་སོང་ཤུགས་ཆེན་པོ་ཞིག་རེད། དཔེར་ན་སྔོན་མ་ང་ཚོ་ཐོག་མར་འགོ་བཙུགས་པའི་སྐབས་ལ་བོད་པ་ཡི་ཞིང་ལས་བྱེད་མཁན་མང་པོ་ཡོད་རེད་བ། ཡོད་རེད། ཡང་ཕར་ཚུར་ལས་མི་འགྲོ་ཡས་བྱོས། སྔོན་མ་ད་ཡོད་མ་རེད། ད་དེང་སང་ཁག་པོ་ཞིག་རེད། སོ་སོ་མང་ཆེ་པུ་ར་སྙིང་རྗེ། ད་སྔོན་མ་གི་ན་ད་ལོ་རྒན་པ་དེ་གས་དེ་ད་དངོས་གནས་དཔེ་སྐལ་པ་བཟང་པོ་རེད་བསམ་གི་འདུག་ར། ང་རང་བསམ་པ་ལ་དངོས་གནས་གཅིག་གིས་གཅིག་ལ་ཕར་ཚུར་རོགས་པ་བྱེད་ཨ། བྱེད་ཀྱི་རེད་ར། ད་དེང་སང་ད་གཞོན་སྐྱེས་དེ་ཚོ་ད་ཁག་པོ་ཞིག་རེད་ཤག་ལས་ཀ་གས་བྱེད་ཀྱི་མ་རེད་ར། ལས་ཀ་མ་བྱེད་པའི་སྐབས་ལ་ཨ་ནི་ཕར་ཚུར་རོགས་པ་བྱེད་ད་དཀའ་ལས་ཁག་པོ་ཞིག་རེད། ཡོད་མ་རེད། ད་སོ་སོ་ལས་ཀ་ག་རེ་བྱེད་དགོས་ན་བྱེད་ན་སྤྱིར་བཏང་མ་རྒན་འདྲ་བོ་བཏབ་དགོས་ཡོད་ནའི་གས་ཚང་མ་རྒྱ་གར་གྱི་མི་ལ་ལས་བྱེད་ནས་ཀྱི་བྱེད་རེད་མ་གཏོགས་ཅིག་གི་གཞན་པ་ཡོད་མ་རེད། ཅི་ཡང་ཡོད་མ་རེད། དེ་འགྲོ་སོང་ཆེན་པོ་ཞིག་རེད། ད་དེ་འདྲ་བྱས་པ་ན་མ་རྒན་བཏབ་པ་ཡིན་ན་ད་ལག་པ་རག་ཡོད་མ་རེད། ཚང་མ་མ་རྒན་གྱི་ག་ཚོད་བྱུང་བཞག་རྒྱུ་ཚང་མ་ཕར་འགྲོ་སོང་འགྲོ་བཞག་གི་འདུག་ཨ། དེ་བྱས་ན་ད་མ་རྒན་ནི་ཡོང་གི་མི་འདུག་བསམ་ནས་ཨ་ནི་ངས་ང་གཉིས་བསམ་བློ་བཏང་བྱས་ནས་སུ་པ་རི་བཏབ་བཞག་ཡིན། ད་ལྟའི་དུས་ཚོད་ལ་འགྲོ་སོང་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། རེད་ལ། ད་ལྟ་ལས་མི་སྐོར་ཅིག་གསུངས་པ་རེད། དཔེར་ན་དེ་འདྲའི་གསུང་དུས་ཙམ་པ་ལ་ཡང་དཔེར་ན་ད་དེ་ཚོ་ཞིང་ལས་འདེབས་ལས་དེ་འདྲ་བྱས་པ་ཡིན་ན་ཡང་སོ་སོ་ནང་གི་འཚོ་བ་འཚོ་རྟེན་གྱི་ཆེད་དུ་ཡང་ཡོང་ཁུངས་ཅིག་དགོས་ཀྱི་རེད་བ། རེད། དཔེར་ན་དེ་ཚོས་ཀྱི་ག་ཚོད་བསྡད་ཀྱི་ད་ཡོང་ཁུངས་འདྲ་བོ་ཅིག་ཡོང་གི་འདུག་ད་དེ་འདྲའི་གི་རྩིས་ཞིབ་བྱས་ན་ད་ང་འདི་ཞིང་ཁ་དེ་2013་ནས་ཀྱི་འགོ་བཙུགས་ཡོད་ར། 2013་ནས་འགོ་བཙུགས་དུས་ག་ལ་ད་དང་པོ་དང་པོ་ཞིང་ཁ་དེ་མ་བཏབ་སྔོན་ནས་ང་ཆུ་བཏབ་དགོས་ར། ཆུ་ཞིང་ཆུ་བཏབ་དགོས་ར། ཆུ་ས་གི་འོག་གི་ཆུ་བྲུས་དགོས་ར། ཆུ་དེ་མེད་ན་ཨ་ནི་ད་ཞིང་ཁ་བཏབ་མ་བཏབ་ཨ་ནི་ཡོང་གི་མ་རེད། སུ་པ་རི་དེ་ཚོ་བཏབ་མ་བཏབ་ཆོ་ཡོད་མ་རེད། ང་ཆུ་གཅིག་བཏབ་དུས་ག་ལ་2013་ལ་ཆུ་གཅིག་བཏབ་དུས་ག་ལ་ང་ཆུ་དེ་ཞེ་པོ་ཡག་པོ་ཐོན་སོང་ར། དཀོན་མཆོག་བཀའ་དྲིན་གྱི་ངོས་ནས་དྲང་གནས་ང་རང་ཉིད་ལ་ཆུ་དེ་ཡག་པོ་ཞེ་པོ་ཞིག་སྤྲད་སོང་ར། འོ། དེ་བཞིན་ད་ང་གཉིས་ཀྱིས་ད་སྤྱིར་བཏང་དེ་འདྲའི་དམིགས་ཡུལ་དེ་འདྲའི་རྒྱ་ཆེན་པོ་དེ་འདྲའི་དེའི་སྐབས་རང་ནས་མེད་ང་གཉིས་ལ། འོ། ཨ་ནི་དེ་གི་རྗེས་ལ་ནི་ཆུ་དེ་ཡག་པོ་ཐོན་དུས་ག་ལ་ཨ་ནི་ལོ་རེ་ལོ་རེ་ལོ་རེ་ཏོག་ཏོག་ཙམ་ཡར་སོང་། ཏོག་ཙམ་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 ནས་ ཧོབ་དེ་བཟོས་ཡོད་མ་རེད། ང་གཉིས་གཉིས་ལས་ཀའི་འགྲོ་སོང་བཏང་ཡག་དགོས་རེད་པ། པེ་ཤ་དེ་འདྲས་འོང་ཡོད་མ་རེད་ར། ཨ་ནི་ང་གཉིས་ག་ལེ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 ་ལ་ལོ་རེ་ལོ་རེ་ལོ་རེ་བལྟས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 ་བཟོས། སྤྱིར་བཏང་ང་གཉིས་ཀྱི་བསྡད་ས་དེ་ཤིད་ཁང་པ་ཡིན་མ་གཏོགས་ཅིག་གཞན་པ་ཁང་པ་ཅིག་མེད་ར། རྫ་མའི་ཁང་པ་གི་མ་རེད། ཤིད་ཁང་པ་རྒྱབ་བཞག་རེད། དེའི་སྐབས་ལ་འོང་། དེ་གི་རྗེས་ལ་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་ང་གཉིས་གཉིས་འདི་འདྲས་ནས་ཀྱི་ཡག་པོ་ཆགས་སོང་། ཆུ་དེ་ཡག་དྲགས་ནས་ཨ་ནི་འདི་འདྲས་ཡག་པོ་ཆགས་སོང་། ཆུ་དེ་གསུང་དུས་ད་ལྟ་ཨ་ཅེ་ལགས་འབྲས་བཏབ་ཀྱི་ཡོད་གསུངས་སོང་། འོ། འབྲས་ག་འདྲས་སྐྱེ་གི་འདུག་འབྲས་དེ་བཏབ་ཡོད་ར། ང་ལོ་གཅིག་རང་གཅིག་བཏབ་ཡོད་ར། ང་འབྲས་ལོ་གཅིག་རང་གཅིག་བཏབ་དུས་ག་ལ་འབྲས་དེ་གང་གཅིག་འདུག་ཟེར་ན། ངས་ཀྱི་འབྲས་དེ་བཏབ་ཡིན། འབྲས་བཏབ་ནས་ཀྱི་ཆུ་ད་ང་ཆུ་ཡག་པོ་ཡོད་ར། ང་ཆུ་ཡག་པོ་ཡོད་ར། དེ་ག་ལ་ང་ཨེ་ཀ་བཞི་དེ་ལ་བཞི་ཙམ་ཙམ་ལ་ང་སུ་པ་རི་ལ་ཆུ་བླུག་དགོས་ར། ཆུ་བླུག་དུས་ག་ལ་ག་ཚོད་ཆུ་བླུག་ནས་ཀྱི་ཚང་མ་མཚོ་ལ་མར་ཤོར་འགྲོ་ར། འབྲས་དེ་སྔས་ནས་ཀྱི་བཏབ་མེད་ཙང་ཆུ་པུ་ར་སིག་སིག་གི་ཅིག་ཁུང་གྲོགས་ཅིག་བྲུས་ཡོད་ན་ཆུ་ཚང་མ་མཚོ་ལ་མར་ཤོར་འགྲོ་ར། ང་འབྲས་བཏབ་པས་དེ་གཡུག་བཞག་ཡིན། ད་ལོ་འདི་སྟོང་པ་བཞག་བཞག་ཡིན་ལ། ངས་ད་འདི་ཆུ་ཡག་པོ་ཡོད་ཟེར་དུས་ཤི་ན་ཆུ་ཡག་པོ་ཡོད་ན་འབྲས་ཡག་པོ་སྐྱེ་གི་འདུག་འབྲས་ཡག་པོ་སྐྱེ་གི་ར། དེའི་སྐབས་ལ་ང་སུ་པ་རི་ལ་ཉི་མ་ཚ་པོ་ཡོད་དུས་སྐབས་ལ་སུ་པ་རི་ལ་ཆུ་ཞེ་པོ་རྒྱག་དགོས་ར། ད་དེའི་འགྲོ་སོང་ད་བཤད་ན་ད་ཧང་སང་ཡ་རེད། ཞེ་པོ་འགྲོ་ཡ་རེད། འགྲོ་སོང་དེ་ནས་ལ་འབུམ་11་སྒང་ལ་འགྲོ་ཡ་རེད། ང་ལས་ད་རེས་སུ་པ་རི་རང་ལ། ཨོ་སུ་པ་རི་རང་ལ། ད་དེ་ལ་དཔག་པའི་གི་ང་ལ་བོད་གཞུང་གི་སྟོང་ཕྲག་13་ཅིག་གནང་སོང་ར། དེ་གང་ཡིན་ཟེར་ན་དེ་བོད་གཞུང་གི་སུ་པ་རི་1200་ཅིག་ང་ལ་སྤྲད་ཡོད་ར། ཨེ་ཀ་གཉིས་ཀྱི་རྩིས་གཞི་ཅིག་ང་ལ་སྤྲད་ཡོད་ར། དེ་ལ་སྒོར་མོ་སྟོང་ཕྲག་13་ཅིག་རག་སོང་། ད་རེ་བ་འགྲོ་ག་ཚོད་ཟེར་གི་འདུག་དཔེར་ན་ད་འགྲོ་སོང་ག་ལ་གང་འཚམ་བཏང་ཚར་བ། རེད། ད་འགྲོ་སོང་བཏང་ཡོད་རེད་ར། འགྲོ་སོང་བཏང་ཡོད་དེ་རེ་བ་ད་རྒྱག་གི་ཡོད་ར། ལོ་ད་ཡང་ད་ལྔ་དྲུག་དེ་ཚོ་ར་ད་ཞེ་པོ་ཞེ་པོ་རག་ཡ་ཡོད་མ་རེད། ཞེ་པོ་ཞེ་པོ་རག་ཡ་ཡོད་མ་རེད། ཏིས་ཏིས་མ་ཞིག་རག་ཡ་ཡོད་མ་རེད། ད་བདུན་བརྒྱད་དགུ་10་ཡ་ལོ་ག་ཚོད་ཡར་འཕར་སོང་ན་དེ་གས་སུ་པ་རི་དེ་མང་ང་ལྟ་གི་འདུག་འབྲས་བུ་དེ་མང་ང་མང་དུ་མང་དུ་མང་དུ་ལྟ་དུས་ག་ལ་ད་ང་རེ་བ་འདྲ་བོ་ཅིག་ག་ཚོད་རྒྱག་སོང་ན་ཞིང་ཁ་ཨེ་ཀ་རེ་རེ་ལ་མི་ཁ་ཤས་ཀྱིས་ནི་ཨེ་ཀ་གཅིག་ལ་འབུམ་4་རག་གི་རེད་ལབ་གི་འདུག་ར། ཨ་ནི་ཁ་ཤས་ཀྱིས་ནི་འབུམ་3་རག་གི་རེད་ལབ་གི་འདུག་ར། ཁ་ཤས་འབུམ་2་ལབ་གི་འདུག་ར། ཡིན་ནའི་གས་ད་ངས་གི་རེ་བ་རྒྱག་ད་ང་འབུམ་2་དང་ཕྱེད་ཀ་ཕྱེད་ཀ་ཅིག་ངས་ཨེ་ཀ་ནང་ལ་རེ་བ་རྒྱག་གི་ཡོད་ར། དེ་འདྲའི་འདྲ་བོ་ཅིག་རེ་བ་རྒྱག་གི་ཡོད། ད་ང་དེ་ཨེ་ཀ་བཞི་སོང་ཙང་ཨ་ནི་བཞི་ལ་འབུམ་2་དང་ཕྱེད་ཀ་ཕྱེད་ཀ་ལབ་ན། དེ་འདྲའི་འདྲ་བོ་ཅིག་ངས་རེ་བ་རྒྱག་གི་ཡོད། ད་དེ་ནས་ཀྱི་ཨེ་ཀ་བཞི་ལ་འབུམ་གཅིག་དང་སྟོང་ཕྲག་20་ཙམ་ཅིག་འགྲོ་སོང་ལོ་ལ་འགྲོ་གི་རེད་ད། གང་ཡིན་ཟེར་ལོ་ལ་འདིའི་ནང་ལ་ཨོར་ག་ནིག་རྐྱང་རྐྱང་རྒྱབ་དུས་ག་ལ་དེ་ཚོ་གོང་ཆེན་པོ་ཞེ་པོ་རེད་ར། བ་ལུད་ཉོ་དགོས་བྱུང་ན་བ་ལུད་གོང་ཆེན་པོ་རེད་ར། དེ་གས་ཅིག་ང་མང་པོ་རྒྱག་གི་རེད་ད། ངས་ཀྱི་ཡང་ཐེངས་མ་གཉིས་གཉིས་རྒྱག་གི་རེད་ད། བ་ལུད་ཡིན་ན་ཡང་ད་ང་རྒྱབ་ཆོག་ཆོག་དེ་ཡང་ང་དེ་རིང་ང་ལས་ཀ་བྱེད་དགོས་བསམ་སོང་ར། དེ་ལ་ཨ་ནི་རྒྱ་གར་མི་ཀུ་ལི་དྲུག་ཤོག་ལབ་ཡིན་པ། དང་པོ་ཆར་པ་བརྒྱབ་བྱས་ནས་ཨ་ནི་ང་བྱུང་མ་སོང་ར། གཞན་ང་བ་ལུད་དེ་ཚོ་རྒྱབ་དེ་ཚོ་ས་གཡོག་རྒྱག་དགོས་ར། ས་གཡོག་དེ་ཚོ་བཏང་བྱེད་དགོས་བསམ་སོང་ར། ཨ་ནི་སུ་པ་རི་སྡོང་པོ་དེ་ལོ་ཚད་འགྲོ་ག་ཚོད་ཟོས་རེད། དེ་སུ་པ་རི་དེ་ལ་ཁག་གཉིས་གསུམ་མང་པོ་ཡོད་ས་རེད། ད་ང་མང་པོ་ཤེས་ཀྱི་མེད་ར། ང་ཚོས་དེ་ན་ཏི་ལང་གི་དེ་རེད་རེད་ཤི་ར་ར། ནི་ཁ་ཤས་ཡང་ཕམ་དེ་འདྲས་ཅིག་ནི་རག་གོ་ར། དེ་གི་སུ་པ་རི་དེ་ལོ་མང་པོ་ཞིག་བརྟན་གྱི་ཡོད་ས་མ་རེད། ད་ང་ཚོ་ལོ་དེ་ཚོ་ལོ་60་གས་ལབ་གི་འདུག་ར། ལོ་100་གས་ལབ་གི་འདུག་ར། དེ་ཡང་སོ་སོ་སོའི་གི་ནང་ལ་བཏབ་ཀྱོག་ད་སྔས་མ་ཨ་ཉོ་ལོ་སུ་པ་རི་རྒྱུན་རིང་པོ་འགྲོ་ཀྱོག་དེ་འདྲས་གི་སོན་བཞག་སོན་ནས་བཏབ་ཀྱོག་སོ་སོ་ནང་ལ་བཏབ་ཀྱོག་གི་དེ་འདྲས་སུ་པ་རི་རེད། དེ་པུ་ར་ཆ་ཚང་མ་གི་ཉོ་ཀྱོག་དེ་འདྲས་མ་རེད། ཕམ་ནས་ཉོ་ཀྱོག་དེ་འདྲས་མ་རེད། ཚང་མ་འོ་འདི་ལོ་60་རེད་ལབ་གི་འདུག་100་ཐམ་པ་གས་ལབ་གི་འདུག་ར། ད་ག་ཚོད་དེ་མ་དེ་ད་ང་ཚོ་ད་ཚང་མ་ཤི་ཚར་གི་རེད། དེང་སང་ང་ཚོ་རྒྱ་གར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་གཞིས་ཆགས་ཁག་གི་ནང་ལ་ཞིང་ལས་གཙོས་པའི་ལས་རིགས་ཅི་རིགས་གཉེར་ནས་བཞུགས་མཁན་གྱི་གཞོན་སྐྱེས་ཉུང་དུ་འགྲོ་བཞིན་པའི་བཀའ་མོལ་ཞིག་ཡང་ཡང་ཐོས་རྒྱུ་ཡོད་ཀྱང་། ཕྱོགས་གཞན་ཞིག་ནས་དེང་སང་གཞིས་ཆགས་ཁག་ཅིག་གི་ནང་ལ་གཞོན་སྐྱེས་ཁག་ཅིག་སོ་སོའི་སློབ་སྦྱོང་གནང་པའི་མྱོང་བ་དང་དེང་དུས་ཀྱི་མཐུན་རྐྱེན་ཁག་བེད་སྤྱོད་བྱས་ཏེ་ཞིང་ལས་དང་སྒོ་ཕྱུགས་གསོ་སྐྱོང་སོགས་ཀྱི་ལས་རིགས་གཉེར་བཞིན་པ་ཁག་ཅིག་མཇལ་རྒྱུ་འདུག་ལ། ཨ་ཅག་ཆོས་འཛོམས་ལགས་ཀྱིས་གཞོན་སྐྱེས་ཚོ་ལ་གཞིས་ཆགས་ནང་ལ་ཕྱག་ལས་གནང་ནས་བཞུགས་ཐབས་སུ་འབྲེལ་ཡོད་ནས་སློབ་གསོ་གནང་རྒྱུ་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་འདུག་ང་ཚོས་ཀྱི་ད་རྒན་པ་རྒན་པ་དེ་གི་དེ་ད་ག་ལེ་ག་ལེ་ག་ལེ་ལ་ཨེ་འདྲ་ཟེར་ནས་འགྲོ་བཞག་ར། ང་འདྲ་བོ་ཞིག་ནས་ང་ལོ་60་རབ་བདུན་སླེབས་ཚར་སོང་ར། ཨ་ནི་ད་ཞུ་བསྡད་ནས་ཀྱི་ལོ་ཁ་ཤས་ཤིག་དེ་མ་གཞི་བསྡད་ཐུབ་མ་ར། མ་འོངས་པའི་ད་སྤུ་གུ་དེ་གས་དེ་ཨེ་འདྲ་ཟེར་ནས་གཞོན་སྐྱེས་དེ་གས་དེ་ཅིག་བྱེད་ཐུབ་ན། ཨ་ནི་ཞིང་ཁའི་སྐོར་ལ་ཅིག་སློབ་སྟོན་འདྲ་པོ་བྱས་ན་བོད་གཞུང་རང་གི་ཨེ་འདྲ་ཟེར་ཅིག་སློབ་སྟོན་འདྲ་པོ་ཞིག་གནང་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ར། ཨ་ནི་གཞོན་སྐྱེས་དེ་ཚོ་ད་མང་ཆེ་པོ་ར་ཕྱི་རྒྱལ་མ་གཏོགས་ཅིག་གི་ཞིང་ཁའི་གི་སྒང་ལ་ཅིག་ཅིག་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་མཁན་ཞེ་པོ་ཁག་པོ་འདུག་ར། ད་ཕྱིས་སུ་དེང་སང་ཏོག་ཙམ་དེ་ང་ཚོ་ཤིང་འདྲ་པོ་བཏབ་སུ་པ་རི་དེ་ཚོ་བཏབ་ཀེ་ལ་འདྲ་པོ་བཏབ་བྱས་ནས་ཡར་རྒྱས་ཞེ་པོ་འགྲོ་ཡ་རེད། འགྲོ་ཡ་ཅིག་དང་འགྲོ་ཡ་རེད། ཡར་རྒྱས་ཡག་པོ་འགྲོ་ཡ་རེད་ར། ཡིན་ནའི་ད་དེ་ནང་བཞིན་གྱི་ཨ་ནི་ད་ལྟ་གཞོན་སྐྱེས་དེ་གི་དེ་དེ་ལས་ཀྱི་ལྷག་ཙམ་ཅིག་གི་ཨ་ནི་ཅིག་ཡོང་ཡ་ལ་ཨ་ནི་བོད་གཞུང་གི་ཏོག་ཙམ་མ་གང་ཅིའི་ཐོག་ལ་སློབ་སྟོན་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་པོ་ཞིག་འདུག་ར། ང་རང་བསམ་པ་ལ། ཨ་ཅག་ལགས་དམག་མི་འགྲོ་ཡི་གསུངས་འདུག་ལའོ། ང་དམག་མི་ལོ་གཉིས་བཞུགས་རེད། ང་དམག་མི་ལ་ལོ་གསུམ་དང་ཕྱེད་ཀ་བསྡད་ཡིན། དམག་མི་ལ་འགྲོ་ཡ་དེ་ག་འདྲས་བསམ་བློ་འཁོར་སོང་། ང་ཚོ་མ་སུ་རི་སློབ་གྲྭ་འགྲོ་དུས་ག་ལ་འཛིན་གྲྭ་11་མ་གཞི་འཛིན་གྲྭ་12་ཡོད་མ་རེད། དེའི་སྐབས་ལ་ཨ་ནི་འཛིན་གྲྭ་11་ཐོན་མཁན་དེ་གས་དེ་དམག་མི་ལ་འགྲོ་དགོས་རེད་ཟེར་གསུང་གི་འདུག་ར། དེ་བྱས་ནས་ད་མར་གཞིས་ཆགས་ལ་མར་སླེབས་ན་ནི་དེའི་སྐབས་ལ་ནི་འཚོ་བ་ཡ་ཡོད་སྐྱོ་པོ་ཡོད་རེད་ར། ཚང་མ་འཚོ་བ་དཔེ་སྐྱོ་པོ་ཡོད་རེད། གཞིས་ཆགས་ཀྱི་འོང་ཚང་མ་གནས་སྟངས་དཔེ་དཀའ་ངལ་ཡོད་རེད་ར། དེ་བྱས་ནས་ད་དམག་མི་ལ་གཅིག་འགྲོ་བཞག་ན་ཨ་ནི་ཏོག་ཙམ་ཅིག་ནང་ལ་གི་དཀའ་ངལ་ཏོག་ཙམ་ཅིག་སེལ་ཐུབ་ཀྱི་རེད་བསམ་ནས་གི་ཨ་ནི་དེ་བྱས་ནས་དམག་མི་ལ་འགྲོ་ཡིན་ར། དམག་མི་ལ་ཡིན་ནའི་གི་ང་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཐུབ་མ་སོང་། གང་ཟེར་ང་ལོ་25གི་བར་དུ་ཨ་ནི་མར་ཡོང་ཡིན་ར། ཡང་ང་སྐྱེ་དམན་ཞིག་སོང་ཙང་ཡང་དམག་མི་ལ་རྒྱུན་རིང་པོ་བསྡད་ན་ཡང་སོ་སོ་སོ་གི་མི་ཚེ་གཅིག་གི་ལྟ་དགོས་ར། དེ་གི་བྱས་ནས་ཨ་ནི་ང་མར་དེ་ཅག་ཞུས་བྱས་ནས་མར་སླེབས། སྤྱིར་བཏང་དམག་མི་ནང་ལོགས་ལ་ལོ་གསུམ་འདྲ་བོ་དེ་ལ་ཚོར་སྣང་འདྲ་བོ་ག་འདྲས་བྱུང་སོང་། དེ་དུས་སྐབས་ལ་ད་ང་དམག་མི་ལ་བསྡད་དུས་ད་ང་དཔེ་སྐྱིད་པོ་བྱུང་། སྐྱིད་པོ་བྱུང་། གང་ཡིན་ཟེར་ན་ང་ཚོ་ཏོག་ཙམ་ཅིག་སློབ་སྦྱོང་ཡོད་མཁན་གྱི་འདྲ་བོ་ཅིག་གི་ཁོང་ཚོས་ཀྱི་རྩིས་བྱས་ནས་ད་ཡོད་ནའི་མེད་ནའི་གི་རྩིས་བྱས་ནས་ཨ་ནི་ང་ཚོ་ཚང་མ་ལས་ཁུངས་ལ་ལས་ཀ་བྱས་བཞག་གི་འདུག་ང་རི་ཀོཌ་ཨོ་ཕིས་ནང་ལ་ང་འདི་ཚང་ཆ་ཚང་འདྲ་བོ་ཅིག་ང་རི་ཀོཌ་ཨོ་ཕིས་ནང་ལ་ལས་ཀ་བྱས། དེ་དུས་བོད་པ་ཡོད་རེད་ཨ་ཅག་མཉམ་དུ། བོད་པ་ཡོད་རེད། ང་ཚོ་བོད་པ་སྤྱིར་བཏང་ང་ཚོ་བོད་པ་ང་ཚོ་འཛིན་གྲྭ་11་ཐོན་མཁན་གྱི་བོད་པ་མང་པོ་ཡོད་རེད། ང་ཚོའི་བེ་ཆི་ནང་ལ་མང་པོ་ཡོད་རེད། མང་ཆེ་ལས་ཁུངས་ནང་ལ་ལས་ཀ་བྱེད་མཁན་རེད། ཡིན་ནའི་གི་ང་ཚོའི་དགེ་རྒན་དེ་ཚོ་ཚང་མ་རྒྱ་གར་རེད། ལགས་སོ། ཨ་ནི་ངས་མཐའ་མ་དེ་ལ་དྲི་བ་ཅིག་དཔེར་ན་ད་སྦེལ་ཀོབ་དེ་གཞིས་ཆགས་ཆེ་ཤོས་འདྲ་བོ་ཞིག་རེད་བ། ལགས་སོ། ད་ལྟའི་ཆ་ལ་སྔོན་མ་དང་པོའི་སྐབས་དང་ད་ལྟ་འདྲ་བོ་བསྡུར་བ་ཡིན་ན་ད་ད་ལྟ་ཞིང་ལས་དང་སོ་ནམ་འདེབས་ལས་དེ་འདྲས་ཀྱི་ཐོག་ལ་གནས་སྟངས་འདྲ་བོ་ག་འདྲས་གཟིགས་ཀྱི་འདུག་དང་པོ་དང་པོ་དེ་ཚོ་ད་རྩེ་ཡོད་མ་རེད། དེའི་སྐབས་ལ་ད་ང་ཚོ་ཞིང་པ་རྐྱང་རྐྱང་མ་གཏོགས་ཅིག་གི་གཞན་པ་ཡོད་མ་རེད་ར། ད་ཚོང་རྒྱག་མཁན་དེ་ཚོ་ཡོད་ཀྱི་རེད་མ་གཏོགས་ཞེ་དྲག་ཡོད་མ་རེད། ད་དེ་རྗེས་རྗེས་ལ་ཡང་པ་ར་དེ་ནས་མར་ལ་ཏོག་ཙམ་ཉུང་དུ་འགྲོ་ཡོད་རེད་བ། ད་དེ་འདྲ་ཡང་ཏོག་ཙམ་མང་དུ་འགྲོ་ཡོད་ད། ཡིན་ནའི་གི་མང་དུ་འགྲོ་ཡོད་ལབ་ནའི་གི་ད་སྙིང་རྗེ་ང་ཚོའི་གི་དེ་སྦེལ་ཀོབ་དེ་ཚང་མ་ལ་ཞིང་ཁ་མེད་པ་ཡོད་མ་རེད་ར། མེད་དུས་ག་ལ་ཁ་ཤས་ནི་ནང་ཁང་མང་ཆེ་པ་ར་སྤུ་གུ་དེ་ཚོ་པ་ར་ཕྱི་རྒྱལ་ལ་ཕར་བརྒྱབ་འགྲོ། ཨ་ནི་ནང་ལ་ད་རྒན་གོག་འདྲ་པོ་ཅིག་ལས་རྒན་གོག་དེ་གི་ད་བཏབ་ཐུབ་མ་རེད། ཞིང་ཁ་བཏབ་མ་ཐུབ་ནས་ཨེ་འདྲ་ཅིག་ལྷག་བྱས་ནས་ཨ་ནི་དཔེར་ན་ངའི་གི་ཁྱིམ་མཚེས་ལ་ཅིག་ཞིང་ཁ་བཏབ་མ་ཐུབ་པ་ཡིན་ན་ད་དེ་ང་ལ་ཞིང་ཁ་དེ་ང་ལ་བཤུག་བྱས་ནས་ཨ་ནི་ངའི་གི་བཏབ་པའི་ཅིག་དེ་འདྲ་ཞེ་པོ་མང་པོ་ཡོད་རེད་དེ་ལ། ཏོག་ཙམ་ད་མང་དུ་འགྲོ་ཡོད་རེད། སྔས་མ་བརྩིས་ནས་ད་དེ་འདྲ་ཅིག་ཏོག་ཙམ་ཅིག་ག་ལབ་དགོས་རེད། ཞིང་ཁ་བཏབ་པའི་གི་དམིགས་ཡུལ་འདྲ་པོ་དང་གཞོན་སྐྱེས་དེ་ཚོ་ཏོག་ཙམ་ཅིག་ཡར་རྒྱས་འགྲོ་ཡོད་རེད། ད་ཆ་ང་ཞིང་ཁ་ནང་འཆམ་འཆམ་ཞིག་ཁྲིད་དང་། མཚམས་འདི་ནས་ང་ཚོ་ཨ་ཅག་ཆོས་འཛོམས་ལགས་དང་ལྷན་དུ་ཁོང་གི་Evergreen Farmhouse ཞེས་པའི་ཞིང་ལས་ས་ཁུལ་དུ་སྐོར་ཙམ་ཞུ་རྒྱུ་ཡིན་པས་རྣམ་པ་ཚོ་བཞུགས་གདན་འཇགས་གོ། བཀྲ་ཤིས་བདེ་ལེགས། འདི་གི་ནང་ལོགས་ལ་སྔས་མ་ང་འདི་ཀེ་ལ་འདི་བཏབ་ཡོད་རེད། འདི་G9ནས་ཀེ་ལ་འདི་བཏབ་ཡོད་རེད་བ། ངས་གི་ཆུ་འདི་འདི་ར་མེག་རོ་རེད་བ། མེག་རོ་ཡིན་དུས་ག་ལ་ང་ཀེ་ལ་འདི་བཞག་ན་ང་ཆུ་འདི་འདི་ལ་ཡག་པོ་ཅིག་རག་གི་མི་འདུག་ར། དེ་བྱས་ནས་ངས་ཀེ་ལ་པུ་ར་གཏུབ་བཞག་ཡིན། ད་ཀེ་ལ་གཏུབ་ན་ཡང་ཁོ་རང་རང་འཇགས་སྒོ་ནས་སྐྱེ་ཡ་རང་འཇགས་སྒོ་ནས་སྐྱེ་གི་ར། དེ་འགྲོ་སོང་ཐེབས་པ་དེ་རེད་ད། གང་ཡིན་ཟེར་ན་དེ་ཚང་མ་རྩ་བ་ཁོ་རང་ཚང་མ་བཏོན་དགོས་ད། ཐེངས་མ་གཅིག་ངས་ཀུ་ལེ་ལེ་ནས་ཚང་མ་བཏོན་ཡོད་རེད། བཏོན་འདུག་ཨ། ཡང་བསྐྱར་སྐྱེ་ཡོང་དགོས། བཏོན་མ་བཏོན་ཆོ་ཅི་ཡང་མི་འདུག་ཡང་བསྐྱར་བཏོན་ཡོང་དགོས་འདུག་ར། དེ་དང་ད་ཀེ་ལ་དེ་མ་བཏབ་ན་ཡག་ཤོས་རེད་ཤག་ད། དང་པོ་ཁོ་རང་ནས་སུ་པ་རི་གཅིག་པོ་བཏབ། ཀེ་ལ་དེ་མ་བཏབ་བཞག་ན་ཡག་ཤོས་དེ་རེད་ཤག་ད་ལ་འུ་བི་ལ་སྦྲུལ་ཡོད་ལ་ཞུ་འདུག་སྦྲུལ་ད་བོད་བོད་རེད་དེ་ལ། སྦྲུལ་མང་པོ་ཡོད་རེད། ཡིན་ན་སྦྲུལ་ང་ཚོའི་སྦྲུལ་དེ་པུ་ར་མང་ཆེ་པུ་ར་ཆུ་སྦྲུལ་འདྲ་པོ་ཅིག་རེད་ཤག་དེ་རེད་ཀེ་ལ་དེ་རེད། ད་དེ་ད་ཀེ་ལ་དེ་ལོ་གཉིས་པ་རེད། ཀེ་ལ་དང་པོ་དེ་བཙོང་ཚར་རེད་ར། ཀེ་ལ་གཉིས་པ་དེ་རེད་དེ། ད་སུ་པ་རི་དེ་གཉིས་བར་ད་དེ་ལ་དེ་ངང་ལག་ཤིང་དེ་ལས་ན། རེད། དེ་ལ་གནོད་སྐྱེལ་གི་འདུག་ར། ད་དེ་ལ་གནོད་སྐྱེལ་གི་འདུག་ཆུ་དེ་གི། ད་ངས་ཀྱི་ཆུ་དེ་བར་རྒྱང་ཕིཊ། དེ་ལ་ཕིཊ་20་20་བཞག་ཡོད་རེད། དེ་དང་དེ་གཉིས་ཀྱི་བར་ལ་ཕིཊ་20། དེ་དང་དེ་གཉིས་ཀྱི་བར་ལ་ཕིཊ་20། ཨ་ནི་དེའི་ཁ་ཅིག་དེ་ཕིཊ་5་ལ་རྒྱག་གི་རེད། ཧ་ཁ་ཅིག་ཕིཊ་5་ལ་སུ་རྒྱག་གི་རོང་ར་ཆུ་བཏང་དུས་ག་ལ། ད་དེ་ནས་ས་ཡ་གི་པོ་དེ་ཡོད་རེད། དེ་ནས་ཡར་ལ་ཕེབས་ད། དེ་གང་ཚ་སུ་པ་རི་རེད་ར། ཚང་ཆ་ཚང་སུ་པ་རི་རེད། དེ་སུ་པ་རི་ལ་དེ་འབྲས་བུ་བཏགས་དུས་ག་འདྲས་བཏགས་ཡོང་གི་རེད། སུ་པ་རི་དེ་འབྲས་བུ་བཏགས་དུས་ག་ལ་དེ་ནས་ཡར་ཕྱིན་ནས་དེ་ནས་བཏགས་ཡོང་གི་ད། དེའི་ནང་ལོགས་ནས་དེའི་ནང་ལོགས་ནས་ཨེ་འདྲས་མ་མེ་ཏོག་འདྲ་བོ་ཞིག་ཐོན་ནས་ལིང་ལ་མར་བཏགས་ཡོང་གི་འདུག་དེའི་ནང་ལོགས་ནས་མར་བཏགས་ཡོང་གི། དེའི་ནང་ལོགས་ནས་འདྲ་སེ་ལིང་མར་བཏགས་ཡོང་གི་འདུག་ད་ང་འགྲོ་སོང་ཞེ་པོ་བཏང་ཡོད་རེད། ད་ངས་ཀྱི་གང་ཡིན་ཟེར་ན་ང་པའིབ་ཡོད་ར། པའིབ་དེ་ནས་པའིབ་ལེན་ཐུབ་དགོས་ར། ད་ང་ད་པའིབ་དེ་འདྲས་བཏང་རེད། ལན་གཉིས་བཏང་འདུག་དེ་པའིབ། ད་དེ་ཕལ་ཆེར་གྱི་པའིབ་དེ་དེ་ལ་ཆུ་རྒྱག་གི་རེད་ར། དེ་ཚུར་ཆུ་དེ་དེ་ཚུར་ཆུ་སྔོན་ལ་ཚུར་རྒྱག་གི། དེ་ནང་བཞིན་ངས་དེ་ནས་ལ་པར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 ་བཟོས་བཞག་རེད། འདྲ་སེ་ཆུ་དེ་འདྲས་བཏང་བཞག་རེད་ཤུགས་ར། འདི་འཆར་གཞི་ག་རེ་སྔོན་ནས་བཏིང་དགོས་འདུག་ར། རེད། ད་དེ་འཆར་གཞི་དེ་ཚོ་ག་ སྔོན་ལ་ར། སྔོན་ལ་འཆར་གཞི་ཤུགས་ཡག་པོ་མ་བཟོས་ན་ར་ཨ་ནི་འགྲོ་སོང་དཔེ་ཐེབས་པ་རེད་ཤག་ད་དང་པོ་དང་པོ་ང་གཉིས་གཉིས་འཆར་གཞི་བཏང་དུས་ག་ལ་དེ་ནས་མ་ལ་ཇེ་སི་པི་གི་པའིབ་བྲུས་ལན་བྲུས། དེའི་ནང་ལོགས་ལ་པའིབ་ག་འདྲས་བླུགས་པ་རེད་ཟེར་ན་པའིབ་ཀུན་ནས་ ལོ་རེ་ལོ་ཁྱི་སྐྱོ་འདྲ་གི་དེ་ག་ལ་གྲོ་ནས་མ་ཆག་ངས་ཀྱི་པའིབ་བླུགས་ཡོད་དེ་ནང་ལོགས་ལ། དེ་ནོར་འདུག་ཨ། དེ་བླུགས་ཡས་ཞུ་ནོར་འདུག་ཨ། ད་ང་གཉིས་གཉིས་སུ་གང་ཅི་སློབ་སྟོན་བྱེད་མཁན་ཡོད་མ་རེད། ང་རང་ང་རང་གཉིས་བསམ་བློ་བཏང་ནས་བླུགས་སྐྱོར་བ། ང་གཉིས་གཉིས་ད་ག་རེ་བསམ་གོ་ར་དེ་ཕུག་ཐུབ་པོ་ཞེ་པོ་ཡོང་གི་རེད་བསམ་ནས་བླུགས་བཞག་ར། ད་དེ་གཅིག་བཟོ་བཅོས་ཅིག་སླེབས་དུས་ག་ལ་ཞེ་པོ་དཀའ་ངལ་འཕྲད་ཀྱི་འདུག་དེ་ལས་སླ་པོ་བཟོ་བཅོས་རྒྱབ་ཐུབ་མི་འདུག་ར། མེ་དྲག་བཏང་བྱས་ཏེ་ཤུགས་སྦྱར་དགོས་འདུག་ར། དཔེ་དཀའ་ངལ་འཕྲད་ཀྱི་འདུག་ར། སྤྱིར་བཏང་ཞིང་ཁའི་ནང་ལོགས་ལ་ང་གཉིས་ཧ་གོ་གོ་མ་རེད་མ། ཞིང་ཁའི་ནང་ལོགས་ལ་པའིབ་ད་ག་རང་བླུགས་དགོས་འདུག་PVC པའིབ་དེ། PVC པའིབ་ཞིག་དང་འོ་ད་ག་རང་དེ་བླུགས་ན་དེ་བཟོ་བཅོས་རྒྱག་ལ་ངས་བཟོ་བཅོས་རྒྱབ་ཐུབ་ཀྱི་འདུག་ངས་བཟོ་བཅོས་རྒྱབ་ཐུབ་ཀྱི་འདུག་ར། ད་ཆུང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 ་དེ་ཚོ་ད་ངས་ང་དེ་ནང་ཀྲག་ཀྲག་བཏང་དགོས་ར། ཀྲག་ཀྲག་བཏང་དུས་མང་པོ་བཅག་གི་ར། བཅག་དུས་ག་ལ་ཡང་ང་རང་ང་རང་འགྲོ་ནས་ཡང་ཚང་མ་བཟོ་བཅོས་ང་རང་རྒྱབ་ཐུབ་ཀྱི་ཡོད། ཚང་མ་ང་རང་བྱེད་ཐུབ་ཀྱི་ཡོད་ར། ད་ང་ཞིང་ཁ་ལ་སྔོན་མ་ནས་ང་ཞིང་ཁ་ལ་ཅིག་ཉམས་མྱོང་མེད་ར། ཞིང་ཁ་ལ་སླེབས་བྱས་ནས་ཞེ་པོ་ཉམས་མྱོང་ཆགས་སོང་ར། བྱས་ན། ཨ་མ་ལགས་བོད་ལ་ཕ་མ་ཚོ་ག་རེ་འདུག་འབྲོག་པ་རེད། ས་མ་འབྲོག་རེད། ས་མ་འབྲོག་འདྲ་པོ་རེད་ང་ཚོ་ཚང་མ། འདི་ད་ཨ་མ་ལགས་ཁོང་ཚོའི་ཞིང་ཁ་རེད་ར། རེད། ཞིང་པ་རེད་དེ་སྐབས་ལ། ཞིང་ཁ་ཡོད་མཁན་ནང་ལ་བ་ཕྱུགས་ཡོད་མཁན་སེམས་ཅན་ཡོད་མཁན་དེ་འདྲ་རེད། དེ་PVC དེ་ལྕགས་མ་རེད། འགྱིག་རེད་ར། འགྱིག་ཞེ་པོ་མཐུག་པོ། འགྱིག་ད་ག་པ་ག་ཐུབ་མ་རེད་ད། འགྱིག་ཞེ་པོ་མཐུག་པོ་འདྲ་རེད་ར། མེ་ལ་སྦྱར་ན་མ་ཤེས་ཡོང་ངེས་མེད་སྐྱོན་ཞུ་དང་། འོ་འདི་ད་འདི་ངས་ཀྱི་མ་ཕུད་གཉེན་གཉིས་དྲུད་ནས་ས་ཡ་གི་བར་དུ་ཞིང་ཁ་རྐུབ་པ་དེ་ནང་ནས་ཞིང་ཁ་རྐུབ་པ་དེ་ཡ་གི་བར་དུ་ངས་ཀྱི་ས་གི་བར་ལ་བཏང་བཞག་རེད། ད་འདི་ནས་ཀྱི་ངས་ཀྱི་ཡ་པོ་ཡིན་ཊི་བཟོས་ཡ་རེད། ཕུད་ག་ཚོད་40་40་རེད། 60་60་རེད་ཅིག་ལ་དེ་འདྲས་རེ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 ་བཟོས་བཞག་དེ་ནས་ལ། ད་དེ་ཆུ་དེ་ག་ནས་ཐིག་ན་ཡང་ཐིག་ཆོག་ཆོག་ཡོད་པ། མར་ཐིག་ན་ཐིག་ཡར་ཐིག་ན་ཐིག་ཆོག་ཆོག་ཡོད་པ། དེ་འདྲས་འཆར་གཞི་བཟོས་བཞག་རེད། ད་དེ་ངས་ཀྱི་ད་མའི་ཀྲོ་པའིབ་ཀྱི་དེ་རེད། ད་དེ་དེ་འདྲས་མ་ཡོང་། དེ་དེ་ལ་དེ་ཆུ་དེ་དེ་ཡོང་ན། དེ་དེ་བཀག་བཞག་ན། ཨ་ནི་དེ་གཅིག་བཏང་ན་ཨ་ནི་དེ་གཉིས་གཉིས་བཀག་དེ་བཏང་བཞག་ན་ཨ་ནི་དེ་ལ་རྒྱག་གི་རེད་ཆུ། ད་དེ་མ་བཀག་ན་དེ་གའི་དེ་ལ་ཆ་ཚང་རྒྱག་གི་རེད། དེ། ད་སྤྱིར་བཏང་ང་ཆུ་ཡག་པོ་ཞུ་ཡོད་ར། དེ་གི་འོ་ཆུ་ཡག་པོ་ཡོད་ར། དེ་མ་ན་ང་ཞིང་ཁ་ཨེ་ཀ་ང་ལ་ཁག་པོ་རེད། འོ་ལ། སྤྱིར་བཏང་ཆར་པ་མེད་དུས་ག་ལ་གནམ་སྐམ་པོ་ཡིན་དུས་ག་ལ་ད་ཆུ་ཞུ་རྒྱག་དགོས་ར། དེ་སུ་པ་རི་ལ་ཆུ་མེད་ན་ཨ་ནི་ཡོང་ཡས་ཁོ་ར་ཡོད་མ་རེད། སུ་པ་རི་དེ་ཀེ་ར་ལ་ང་ཚོ་ལ་ཆུ་མེད་ན་ཚར་རེད། ཀེ་ར་དེ་ནང་ལ་ང་རང་ཚོ་དེ་ལ་རྫས་ལུད་ཅི་ཡང་ཡོད་མ་རེད། ང་ཀེ་ར་ལས་ཀའི་རྫས་ལུད་ཅི་ཡང་རྒྱབ་མེད་ར། རྫས་ལུད་ཅི་ཡང་མེད་དུས་ག་ནང་ལ་བཞག་བཞག་ར། ནང་ལ་ཁོ་རང་ད་ག་སྐྱེས་ནས་བཞག་ན་ཁོ་རང་ཁོ་རང་རང་བཞིན་གྱིས་སྨིན་ཡོང་གི་ར། སྨིན་ཚར་སོང་ན་ར། ད་དེ་ལ་རྫས་ལུད་ཡོད་མ་རེད། ཀེ་ར་སྨིན་སྨིན་ཡས་ཀྱི་ཁོང་ཚོས་སྨན་རྒྱག་གི་ད་དེ་འདྲས་ཡོད་མ་རེད། གང་དགོས་ཀྱི་མེད་དུས་ག་ཞེ་པོ་ཅིག་མངར་མོ་ཡོད་རེད། འདི་ག་ལ་ག་རེ་ཟེར་ན་ཀེ་ར་དེ་ཡང་མགྱོགས་པོ་མགྱོགས་པོ་ཟ་མ་ཐུབ་ན་ཁོ་མགྱོགས་པ་རུལ་འགྲོ་གི་རེད། རྫས་ལུད་རྒྱག་མཁན་ཅིག་ཡོད་ར། འོ་དེ་མགྱོགས་པོ་རུལ་གི་མ་རེད། ཁོ་ག་ལེ་ག་ལེ་ག་ལེ་ཟ་ནས་ཀྱི་འགྲིག་གོ་ར། ཀེ་ར་དེ་དང་པོ་ང་རག་དུས་ག་ལ་ཀེ་ར་ཞེ་པོ་ཡག་པོ་ཡོད་ར། རག་དུས་ག་ལ་ང་རྒྱ་གར་དེ་ཚོ་གི་ཀེ་ར་ཡོད་ཉོ་ག་ཤོག་ལབ་དུས་ག་རྒྱ་གར་དེ་ཚོ་ཀི་ལོ་ལ་སྒོར་མོ་7། ཀི་ལོ་ལ་སྒོར་མོ་8། དེ་འདྲས་མ་གཞི་མི་འདུག་ར། ད་ཁ་སང་དེའི་རྗེས་རྗེས་ལ་ང་ཀེ་ར་མ་ཡང་ཆེ་རྫོགས་ཚར་དུས་ག་ལ་ཀི་ལོ་ལ་སྒོར་མོ་13། ཀི་ལོ་ལ་སྒོར་མོ་15། དེའི་རྗེས་རྗེས་ལ་ད་20་སྒང་ལ་འགྲོ་སྲིད། ད་ལྟ་བར་དུ་གྲངས་ཉུང་ཡོད་མ་རེད་ཀེ་ར་ལ་གོང་དེ་འདྲས། ད་ཨ་བ་ཀ་ཏྲ་དེ་ཨ་བ་ཀ་ཏྲ་ལ་ངས་དེ་ངས་མང་པོ་བཏབ་ཡིན་ར། མང་པོ་བཏབ་ཡིན་པས། མང་ཆེ་ཚང་མ་འཕྲོ་བརླག་འགྲོ་སོང་། རྐང་དེ་ནས་ལ་མང་པོ་བཏབ་བཞག་ཡོད། འོ་རེད། འདི་ལ་ཆུ་ཞེ་པོ་མང་པོ་དགོས་རེད། ཆུ་མེད་ན་ཡོང་གི་མེད་དེ། ལམ་སང་འཕྲོ་བརླག་འགྲོ་གི་འདུག་ཨ། དེ་ལ་ཆུ་ཞེ་པོ་མང་པོ་དགོས་ཀྱི་འདུག་ཨ་བ་ཀ་ཏྲ་དེ་ལ། བལ་ལུག་པའི་སྐྱེ་གི་འདུག་ར་ཡག་པོ། སྐྱེ་གི་རེད། ཨ་མ་ཞེ་པོ་ཡག་པོ་སྐྱེ་གི་རེད། དེ་ལས་ཀྱི་རིགས་འདྲ་མ་འདྲ་མང་པོ་འདུག་ཨ། བལ་ལུག་པའི་ལ་ག་རེ་སྐྱེ་གི་མ་རེད། བལ་ལུག་པའི་ལ་ཨེ་པལ་ཡག་པོ་སྐྱེ་གི་མི་འདུག་ཨ། ཚ་ལུ་མ་སྐྱེ་གི་མ་རེད་ལབ་ཀྱི་འདུག་ཡིན་ནའི་ཀྱི་བོད་གཞུང་གི་ཚ་ལུ་མ་གི་གནང་སོང་ཨ། ཚ་ལུ་མ་ཡང་བཏབ་ཡོད་རེད། ང་ཚོ་མི་ཚང་ཁ་ཤས་ཁ་ཤས་བཏབ་ཡོད་རེད། ང་ལ་བཏབ་ལབ་སོང་ར། ང་ད་ཚ་ལུ་མ་བཏབ་གི་མེད་ལབ། ཨ་ནི་ལིམ་བུ་གི་མང་པོ་ཞིག་བཏབ་ལབ་ཀྱི་འདུག་ར། ད་ང་ནི་དེ་ཚོ་ཚང་མ་མགོ་ཐོན་ས་མ་རེད་ངས་ཀྱི། ད་ང་གཉིས་ཏོག་ཙམ་ལོ་ཡག་ཙམ་ཞིག་ང་གཉིས་གཉིས་ཀ་ལོ་ཡག་ཡག་སླེབས་ཚར་རེད། ད་ཏོག་ཙམ་སུ་པ་རི་དེ་ཏོག་ཙམ་ཞིག་ང་གཉིས་ལས་ཀ་བྱེད་མ་ཐུབ་སོང་པ་ར་ལ། ཨ་ནི་དེ་གི་ཏོག་ཙམ་ཞིག་འགྲོ་སོང་བཏང་ཡ་སྤྲད་མ་ཡ་བསམ་ནས་ཨེ་འདྲ་བྱས་ནས་དམིགས་ཡུལ་དེ་འདྲ་བྱས་ནས། ངའི་མཐའ་དཀྱིལ་དེ་ཁོ་རང་སིལ་ཝར་ཤིང་ཡོད། མཐའ་དཀྱིལ་དེ་སིལ་ཝར་ཤིང་ཡོད། ང་ནི་མེ་ཏོག་ཞེ་པོ་བཏབ་འདུག་ད། ད་འདི་ད་ཁོར་ཡུག་རང་ཆེད་དུ་ཡིན་ས་ད། རེད་ལ། ད་མེ་ཏོག་ཨོ་སི་བཏབ་ཡ་རེད། ལགས་སོ། ཨ་ཅག་ཨ་ནི་ང་ཚོ་ད་རེས་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལ། ཨ་ནི་ཡང་མཇུག་མ་ང་ཚོ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ་ཨ་ཅག།